སྭསྟི། འཇམ་དབྱངས་མཁྱེན་པའི་ཉིན་བྱེད་རབ་གསལ་བ། ཀུན་ཀྱང་ཐུགས་རྗེའི་འོད་ཟེར་མཐའ་ཡས་པར། རྨད་བྱུང་ནུས་སྟོབས་བསྟན་འགྲོའི་པདྨོའི་གཉེན། མཆོག་གི་གསང་གསུམ་རྟག་ཏུ་བསྟེན་གྱུར་ཅིག། རིས་མེད་ཐུབ་བསྟན་ཆོས་ཀྱི་རྒྱ་མཚོའི་འཇིངས། གསན་བསམ་སྒོམ་པའི་ཟླ་ཟེར་གྱིས་རེག་པའི། འཆད་རྩོད་རྩོམ་པའི་རླབས་ཕྲེང་འབུམ་གཡོ་བའི། བསྟན་འཛིན་སྐྱེས་བུའི་ཁྱུ་མཆོག་ཞབས་བརྟན་གསོལ། རབ་འབྱམས་སྐྱབས་གནས་མཆོག་གསུམ་ཕྱི་ནང་དང་། འགྲོ་བའི་བདེ་དང་ལྷག་པའི་བསམ་པ་ཡིས། ཇི་ལྟར་གསོལ་བ་བཏབ་བཞིན་མྱུར་འགྲུབ་པའི། དགེ་མཚན་སྲིད་ཞིའི་བླ་ན་མཛེས་གྱུར་ཅིག།